འོ་ལྷན་རྒྱས་ཡ་མཚན་མོ་བདེ་ལེགས། ད་མ་ཉལ་གོང་ལ་ཡ་སྐད་ཆ་བཤད་ཀྱིན་ད། ཨ་ནི་ད་གིན་རང་བྲག་གཡབ་རིན་པོ་ཆེ་གིས་བརྩམས་གནང་པའི་ཕྱག་དཔེ་ཅིག་མཇལ་བ་ཡིན་པས་ནི། དེའི་ནང་ལོགས་ལ་ཡ་ཕལ་ཆེར་ང་རང་རྣམ་པ་ཚོས་རྒྱལ་བ་རིན་པོ་ཆེ་གི་མཚན་ནས་ཞུ་དུས་ཙང་ག་ཞུ་སྟངས་ཅིག་ཕལ་ཆེར་ནོར་བསྡད་ཡོད་འདྲ། ཁོ་རང་གིས་གསུང་ཡ་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཚན་ནས་ཞུ་དུས་ཙང་ག་མཚན་གསུམ་རང་མ་གཏོགས་པ་ཅིག་གཞན་པའི་དེ་འདྲའི་ཨ་ནི་ཞུ་ཡག་གི་ཞུ་སྲོལ་རྩ་བ་ཉིད་ནས་བྱུང་མྱོང་ཡོད་མ་རེད་ཅེས་ཚིག་ཐག་ཆོད་དོན་ནས་གསུངས་གནང་འདུག་ག། མཚན་གསུམ་དེ་ག་རེ་བྱས་ཞུས་པ་ཡིན་པས་ན། རྒྱལ་བ་རིན་པོ་ཆེ་ཡིད་བཞིན་ནོར་བུ་སྐུ་མདུན་མ་གཏོགས་པ་ཅིག་གིས་སྐྱབས་མགོན་རིན་པོ་ཆེ་ཟེར་དེ་ཞུ་སྲོལ་ཁོ་རང་བྱུང་མྱོང་ཡོད་མ་རེད། རྩ་བ་ཉིད་ནས་ཞུ་སྲོལ་བྱུང་ཡོད་མ་རེད་ཅེས་ཚིག་ཐག་ཆོད་གསུངས་གནང་ཤག། བྱས་ཙང་འདི་ང་རང་རྣམ་པ་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་འཐུས་ཤོར་ཆེན་པོ་ཞིག་ཡིན་པ་འདྲ། ཨ་ནི་དེའི་ཐད་ལ་ཡ་ད་བཙན་བྱོལ་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་རྣམ་པ་ཚོ་ནས་རེད། བླ་མ་དང་སྤྲུལ་སྐུ་དང་དགེ་བཤེས་དང་རིན་པོ་ཆེ་དང་ཨ་ནི་དེ་མིན་གྱི་མི་མང་དཀྱུས་མ་ང་དང་ང་འདྲ་བ་ཚང་མ་ལོག་གིས་དེའི་ཐད་ལ་དེ་གཟབ་གཟབ་གནང་དགོས་འདྲ། ད་བྲག་གཡབ་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་ན་བླ་མ་རྒན་གྲས་ཤིག་རེད། ཁོང་གིས་ང་རང་ཚོའི་སྤྱི་ཚོགས་ཀྱི་དེ་འདྲའི་འགྲོ་སྟངས་ཐད་ལ་ཡ་ཡག་པོ་མཁྱེན་གྱི་ཡོད་སོང་ཙང་ཕལ་ཆེར་དེ་ལ་ཡ་གནས་ལུགས་རྒྱུ་མཚན་ཅིག་ཡོད་ཀྱི་རེད་བསམ་གི། ཡང་དེ་མ་ཡིན་པ་དེ་འདྲ་གི་ངས་སྐད་ཆ་དེ་བཤད་ཚར་བའི་རྗེས་ལ་འོ་ད་བྲག་གཡབ་རིན་པོ་ཆེ་ག་གེ་ཤེས་མ་རེད། ཁྱེད་རས་གང་བྱུང་མང་བྱུང་དོ་ལན་ཡིན་ན་སྐྱེལ་ཡོང་ཚོ་ཅིག་ཡང་སྐུ་མཁྱེན་རྙོག་དྲ་བཤད་མ་ཡོང་ཨ། དགེ་བ་ཡོང་། ད་རྙོག་དྲ་བཤད་ཡ་མང་དྲགས་ནས་མ་གཏོགས་ཅིག་ཉུང་དྲགས་མི་འདུག་ག། མ་རེད་པས། བྱས་ཙང་འདི་ཁྱེད་རང་རྣམ་པ་ཚོས་ཐུགས་ལ་ཅིག་འཇགས་ན། ཏན་ཏན་ང་རང་རྣམ་པ་ཚོས་ནོར་འཁྲུལ་ཤོར་ཡོད་ས་རེད། དེ་ང་རང་རྣམ་པ་ཚོས་རིག་གཞུང་དང་འབྲེལ་བ་འགྱོ་ཟིན་དུས་ཙང་འཐུས་ཤོར་ཆེན་པོ་ཞིག་རེད་ད། མ་རེད་པས། ད་ཁྱེད་རང་རྣམ་པ་ཚོ་ག་རེ་གནང་ནས་ན། ང་ནི་ཉལ་ཁ་འགྲོ་གི། གཟིམ་འཇག་གནང་གོ།